དང་པོ་ཁུམ་བུ་ལ་འགྲོ་ཡི་སྒང་ལ། དེ་ནི་དེ་བོད་ནས་ཚུར་ཚོང་རྒྱག་མཁན་མང་པོ་འདུག་དེ་ནི་ཚོང་རྒྱག་ཡི་སྒང་ལ་དེ་རུ་བོད་པ་ཚོང་པ་མང་པོ་འདུག་དེ་མི་གཅིག་ལ་དྲིས་ནས་ཨ་ཝེ་ཡི་ཨོ་མུ་སུ་ལ་ག་ཚོད་དེ་ཟེར། དེ་ནི་ཁོས་ཟེར་ཧབ་སེ་ཁོ་རོང་པ་ཡི་ད་སྐད་མཁས་པ་ལ་བོད་སྐད་མཁས་པ་ལ་ཟེར། དཔེ་ཆ་ཞིམ་པོ་འདུག་ཨ་ནི་རྩམ་པ་ལ་མར་བླུགས་ཆུ་ར་བླུགས། ཨ་ནི་དེ་བླུགས་ནས་ཆམ་དུ་བཏུང་ན་ཡག་པོ་ཞིམ་པོ་འདུག་པགས་ཟེར་ན་ཞིམ་པོ་འདུག་ཨ་ལེ་ཁྱེད་རང་རེད་ཡང་དེ་འདྲའི་གང་ཟེར། རྩམ་པ་ལ་དབྱིངས་འདྲ་བོ་ཆུ་དེ་དེ། ད་བོད་པ་ནང་བཞིན་རྩམ་པ་དགའ་པོ་འདུག་རེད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 ། ཨ་ནི་ད་བོད་པའི་མི་དེ་བས་ཀྱང་མཉམ་པོ་ལ་བསྡད་ན་ནི་ཁྱེད་རང་ལ་ཚོར་སྣང་འདྲ་བོ་གང་འདུག་ང་བོད་པ་མཉམ་དུ་བསྡད་ན་བོད་པ་ལམ་ཁ་ལ་འགྲོ་ཡི་སྒང་ལ་ད་བོད་པ་ཐུག་ན་སེམས་པ་སྐྱིད་པ་འདུག་རེད་རེད་རེད། ལམ་ཁ་ལ་འཕྲད་ན་ཡང་། ལམ་ཁ་ལ་འཕྲད་ན་བོད་སྐད་རྒྱག་ཡིན་རྒྱག་ཡིན་ལ་ཕར་ཚུར་འབྲེལ་བ་ད་སྔོན་མ་ཁོ་ནས་བྱུང་རེད། རེད་རེད་རེད། དེ། ཨ་ནི་ཁྱོད་རང་བོད་པའི་མཉམ་དུ་ལ་ལོ་ག་ཚོད་ཙམ་ནས་ ད་སྐྱེས་ས་དང་དེ་རུ་རེད། བོད་པ་མཉམ་དུ་རང་། རེད། དེ་རང་རང་རྒྱ་ས་རང་རེད། རྒྱ་ས་རང་། ངས་བོད་པ་ལ་རོགས་པ་མང་པོ་བྱས་ཡིན། དང་པོ་ད་རྒན་གོག་སྐྱེ་ལ་རྒྱབ་ལ་ཁུར་ནས་ཕ་པ་སྨན་ཁང་ལ་བསྐྱལ། ན་ཁ་ཤས་སྤུ་གུ་ན་ན་སྤུ་གུ་སྨན་ཁང་ལ་བསྐྱལ། ཡང་ཁྲུ་ཆུ་རྒྱབ་ལ་ཁུར་ནས་ཡོང་། དེ་ཚོ་སྒང་ལ་མོ་ཊ་གི་ལམ་ཁ་མེད་ད། ཨ་ལེ་ལེ། ལས་ཀ་མང་པོ་བྱས། བཟོ་གྲྭ་ལ་ལས་ཀ་ལོ་12ནས་བྱས། ཨ་ནི་མ་གང་སི་དེ་ཡི་གེ་ལེན་ག་བདག་ལས་ལ་ཕྱིན། ཡང་པེ་ཤག་ལེན་ག་ཕྱིན། ཨ་ནི་ས་ལ་རི་ནི་བེ་དེ་ཚོའི་སྒོར་མོ་རེ་རེ་གི་ཡི་ཇུ་ཅི་རེ་སྒུག་ཅིག་འདུག་ཁོ་1000གི་རྗེས་ནི་ཁོ་ནི་རི་དཔུང་པ་ཡི་བེ་པགས་པ་བཤུས་སེ་ཆུ་ཚོད་1གི་ལམ་ཁ་རེད། ཨ་ལེ་ལེ་ལེ་ནི། དེ་སྐུ་ངོ་བཀྲ་ཤིས་ལགས་བྱས། ཨ་ནི་དེ་ནི་སྐུ་ངོ་ཆུང་ལགས། ཨ་ལེ་ལེ་སེ། ཨ་ནི་སྐུ་ངོ་ཉི་མ་བསམ་དགའ་ད་ལྟ་ཕྱི་རྒྱལ་ལ། དེ་དེ་ཉི་མ་བསམ་དགའ། ཁོང་པ་མོ་ལ་ལས་ཀ་མང་པོ་བྱས། རེད་རེད་རེད་རེད། ཉི་མ་ཁོང་གིས་ཀྱང་ལ་ལས་ཀ་མང་པོ་བྱས་རེད་པ། ལས་ཀ་མང་པོ་ཨེ་རེད། སྔོན་མ་ང་མཆོད་གཡོག་ཟེར་ཆེན་དེ་རེད། ཨ་ལེ། ཨ་ནི་གཞུག་ལ་དེ་གདན་ཡི་ཞབས་ཕྱི་རྒྱག་གི། ཨ་ལེ། ཨ་ནི་དེ་གཞུག་ལ་ད་དེ་མ་འོངས་པ་དེ་ཐད་ནས་ད་བོད་པ་ཚང་མ་ཕ་བལ་ཡུལ་ལ་ཕྱིན། དེ་ནས་ཕྱི་བལ་ཡུལ་ལ་ཕྱིན་ནས་ད་ཕྱི་རྒྱལ་ལ་ཕྱིན། ཨ་ལེ། ད་དེ་ནས་བཟོ་གྲྭ་སྒོ་ཐེབས། ད་ཡང་གཞི་ནས་སླར་གསོ་ཅིག་ཐེབས་ཀྱི་རེད། རེད་པ། ད་གཞི་ནས་ཡང་བོད་པ་དེ་ཚོ་སླེབས་ན་ཡང་ངེད་ཅག་ལ་ཁྱིམ་མཚེས་དགའ། བོད་པ་བྱུང་ན་ཁྱེད་རང་སེམས་སྐྱིད་པ་འདུག་གས། སེམས་སྐྱིད་པ་འདུག་རེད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 ། སྔ་མ་བོད་པའི་མཉམ་པོ་ལ་བསྡད་རེད་པ། ངས་སྔ་མ་ད་བོད་པའི་མཉམ་དུ་བསྡད། ཨ་ནི་དེ་བོད་ནས་ཁུ་ར་དེ་སྦུག་འདུག་སྦུག་ཨོ་དེ་སྦུག་ལ་པགས་ནི་ནི་དེ་རེད་ད་ལ། ཞིམ་པོ་ཡོད་རེད་ད་དེ། དེ་ཞིམ་པོ་ཡོད་རེད་ད། མར་ཅིག་བླུགས། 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 ཅི་ནི་ཁ་ཤས་ཅི་ནི་བླུགས་ད། ཁ་ཤས་ཆུ་ཡང་ཆུ་ལ་ཡང་ཇ་བསྐོལ་ས་མེད་ན་ཆུ་ལ་པགས་བསྐོལ་ཟེར། ཆུ་ཁོ་རང་བླུགས། ཆུ་ཁོ་རང་བླུགས། ད་རྒན་གོག་ལ་མང་པོ་བསྡད། ཨ་ནི་སྔ་མ་དེ་གཞིས་ཆགས་སྒང་ལ་གཞས་ཞེ་པོ་རྒྱག་གི་རེད་ཟེར། གཞས་རྒྱག་གི་རེད་པས། གཞས་ཉི་མ་གཉིས་གསུམ་ཙམ་རྒྱག་ད། ཆེན་ནོ་ཆེན་ཟེར་ད་ལོ་གསར་ལ་བྱས། ཨ་ནི་དེ་གང་ཟེར་འཁྲུངས་སྐར་དུས་ཆེན་ལ་བྱས། ཨ་ནི་དེ་ཟེར་ཕ་ངི། ཨ་ནི། ཕ་ངི་ཉི་མ་ལྔ་ཙམ། པེ་ཤ་དུས་ཨ་ནི་དེ་རུ་འབག་བུང་། འབག་བུང་། ཨ་ནི་ཤོ་རྒྱག་ག་ཤོ་རྒྱག་ཏ་ཤི་ཙེ་ཏ་ཤི་ཙེ་དེ་སྐྱིད་པ་ད། རེད་རེད་རེད་རེད། ཨ་ལས་ད་ཁྱོང་ད་ང་ནས་ཁྱོང་ལ་སྤུ་གུ་མང་ལོས་འདུག་སྤུ་གུ་གསུམ་བི་ཅ། སྤུ་གུ་གསུམ་བུ། བུ་གསུམ་པོ་དེ་ད་བོད་སྐད་ཤེས་ཀྱི་རེད། བོད་སྐད་མཉམ་དུ་མཉམ་དུ་ཤེས་ད། མཉམ་དུ་མཉམ་དུ་ཤེས། ཁྱོང་སྐྱེ་དམན་གྱིས་བོད་སྐད་ཤེས་ཀྱི་རེད་པས། སྐྱེ་དམན་ད་དེ་ཟི་དེ་ཅེ། དེ་དེ་ཁྱོང་ནང་བཞིན་ཤེས་ཀྱི་མ་རེད་ར། ང་ནང་བཞིན་ད་ང་ཡུ་རུ་སྐྱེ་ས་བྱས་སློབ་གྲྭ་བྱས། ཨ་ནི་བོད་པ་མི་མཉམ་དུ་ལས་ཀ་མང་པོ་བྱས། ཨ་ལས་ཨ་ནི་འདི་ན་བོད་སྐད་ཤེས་རོང་པ་མང་ལོས་ཡོད་རེད། དེ་རུ་ཁ་ཤས་ཅིག་ཡོད་ར། ཁ་ཤས་ཅིག་ལགས། ཁྱོང་ནང་བཞིན་ད་ཤེས་ཀྱི་མེད་འགྲོ། ལགས། དེ་རུ་ཡག་ཤོས་འགྲོ་ཁྱོང་ཡིན་གྱི་རེད་ར། ལགས། ད་སྐད་ཆ་བཤད་མཁན་ང་ད་ནི་སྔས་མ་འདི་འདྲའི་པར་ཤིང་། པར་ཤིང་། ཤེལ་དཀར་ཅིག་དེ་ལ་པར་ཤིང་ཡོད། ཨ་ནི་དེ་ནི་སྡོང་པོ་ཆེན་པོ་ཞིག་རེད། དེ་བཟོ་གྲྭ་གི་ཉག་ལ། ཨ་ནི་ཁོ་ལོ་གསར་དང་འཁྲུངས་སྐར་དུས་ཆེན་ལ་དེ་འདྲའི་རླུང་རྟ་བཏང་ན་དེ་པར་བརྒྱབ་མྱོང་། རྒན་རྒོན་ཉེ་དེ་ཇོ་བདག་ཡི་པར་དང་འདི་རླུང་རྟ་ཡི་པར་དང་། དེ་ཚོ་ག་ནང་ག་དེ་ཚོ་ཡང་བོད་པ་དང་དཔེ་སྙིང་རྗེ་པོ་བྱེད་ཀྱི། རེད་རེད་རེད་རེད། ད་འདི་འདི་སྐྱོ་པོ་འདུག་འདི་ལ་སྤྲད་པ་འདི་ཁོས་ལས་ཀ་ཞུ་འདོད་ད་ཟེར་ཨ་ནི་ལས་ཀ་ད་ངས་མང་པོ་བྱས། རེད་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 རེད། ཁྱོང་བོད་པའི་དཀྱིལ་ལ་འཚར་ལོངས་བྱས་རེད་ར། ཨ་ནི་འདི་མེ་འདུ་པ་གི་ཟེར་གི་ཕ་ཇོ་ལོས་རེད། འདུག་འདུག་འདུག་ཨ་ནི་དེ་ཚོ་ལ་རྒན་རྒོན་ཡོད་ར། ཁོ་ཚོ་གི་ཆང་འཐུང་གི་རེད། སྙིང་རྗེ། ཀ་ཅིག་ཆང་ཅིག་སློང་ལས་ཟེར་ན་ང་ཆང་ལ་ཏག་ཏག་རང་ཡང་ཁུར་ནས་ཡོང་། ཅག་གི་སྙིང་རྗེ། རེད་རེད། ད་ཅང་ད་ཡག་པོ་ཞིག་འདུག་ཨ། བོད་སྐད་ནི་ཡག་པོ་ཅིག་ཨ་ནི་འདི་རུ། ཀྲུའུ་ཞི་རིན་པོ་ཆེ་འབུམ་ཚོགས་ཚོགས་པའི་སྐབས་སུ་ཨ་ནི་ཡང་ཁྱེད་རང་གི་ཞབས་ཕྱི་ཞུ་རེད་རེད་བ། ངས་ཡར་ཐུག་དེ་ཅིག་དེ་དུས་ཚོད་གང་ལ་ངས་བོད་སྐད་ཐོག་ནས་སྐད་ཆ་བཤད་རེད། རེད་རེད་རེད། རིན་པོ་ཆེ་ལ། བེ་ཏིང་ཟེར་མཁན་ནི་ཉི་མ་ཕྱེད་ཀ་ཅིག་འགྲོ་གི་འདུག་ཁོ་ཚོ་གོམ་པ་རྒྱབ་འགྲོ་གི་འདུག་ཨ་ནི་དེ་འདྲས་སེ་གདན་འདྲེན་ཞུས་ནས་འགྲོ་གི་འདུག་རེད་རེད། ཕེབས་སྟངས་ལ། ཕེབས་སྟངས་ལ། རེད་རེད། ཨ་ནི་བེ་ཏིང་ལ་སླེབས་པའི་སྒང་ལ་ཁྱེད་རང་ལོ་ག་ཚོད་སླེབས་སོང་དེ་སུ་ང་ལོ་18་ཙམ་འགྲོ། ཨ་ནི་ལོ་18་ཡིན་རིན་པོ་ཆེ་ལ། ཨ་ནི་དེ་ཚོ་ཆང་ས་རྒྱབ་བསྡད་སོང་། རིན་པོ་ཆེ། ཨ་ནི་ཆང་ས་མ་རྒྱབ་སོང་། ཨ་ནི་ངས་བྱས་པ། ཨ་ནི་ཁོ་ཚོས་དེ་ནི་རིན་པོ་ཆེ་དང་ང་གཉིས་སྐད་ཆ་བྱུང་སོང་། ལགས་སོ་ལགས་སོ། ཨ་ནི་ཁོ་རུ་བེ་ཏིང་གི་ཕ་ཚོས་དེ་ཨ་ནི་སྡིགས་མ་ཅིག་བྱས། ཁོ་རུ་ཤོན་ཆ་ཞིག་བཞེས་པ་གནང་སོང་རིན་པོ་ཆེ་གིས། ཨ་ནི་ཁོ་ཞིག་སྐད་ཆ་བྱུང་སོང་། ཨ་ནི་ཁྱེད་རང་མཉེས་པ་གནང་སོང་། ང་ལ་མཉེས་པ་གནང་སོང་། ང་ལ་སྔོན་མ་སོ་བའི་ལ་ད་ཚང་མ་དེ། ཚང་མ་གིས་ང་ཡག་པོ་བྱེད་ཀྱི་འདུག་རེད་རེད། ཁྱེད་རང་བོད་སྐད་ཡག་པོ་རྒྱག་གི་ཡོད། བོད་སྐད་དང་བྱས་ཏེ་ཨ་ནི་དེ་རེད། གཞུང་ལས་ཀ་བྱེད་དེ་ང་ལ་ཡ་གི་ལ་ད་དེ་རྒན་པོ་པེ་ཤ་ཡོང་གི་རེད། རེད། རྒན་པོ། རྒན་པོ་བྱས་ཨ་ནི་རྒྱ་གར་ནས་ཇག་པ། རེད་རེད་རེད། ཇག་པ། ཇག་པ་དེ་རུ་དེ་སྦག་ས་མ་རུ་ས་ལ་རི་ལ་ད། རེད་རེད་རེད་རེད། སྦག་ས་ལ་ཡོང་། དེ་ནས་ཡིག་ཁོག་ལ་ཡ་ཡང་ཡ་སྐྱེ་འདུ་ཕིན་ཡང་མ་ཡོང་། མང་པོ་ཚེ་སྐུ་ངོ་མ་མཉམ་དུ་ཡ་ཐུག་དེ་ཕྱིན་ལ་མང་པོ་འགྲོ་མྱོང་། ད། ལགས་སོ། ཐུགས་རྗེ་ཆེ། ད་ཁྱེད་རང་གིས་བོད་སྐད་ཡག་པོ་ཞེ་པོ་ཅིག་སྦྱོང་གི་འདུག་ང་དཔེ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ད་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཁྱེད་རང་ལ་བོད་མི་ས་བཀྲ་ཤིས་བདེ་ལེགས་ལ། ལགས་སོ།